སྒོ་ནས། ད་ལྟ་སྐྱབས་འགྲོའི་སྒོ་ནས་ཆོས་དཀོན་མཆོག་སངས་རྒྱས་དཀོན་མཆོག་ཀུན། ཡང་སོ་སོའི་བསམ་བློ་གཏོང་སྟངས་སྒོ་ལས་མ་ཐུག་ཟེར་བཀའ་གནང་སོང་། ལགས་སོ། དེའི་ནང་ནས་ད་ལྟ་ང་ཚོས་ད་ང་རང་འདྲ་པོ་ལྟ་བུ་རེད། དེའི་ནང་ལ་ད་ཕལ་ཆེར་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་སྐྱབས་སུ་མཆིའོ། ཆོས་སྐྱབས་སུ་ཁ་ནས་བཏོན་པ་ཙམ་མ་གཏོགས་ཅིག་གཏིང་དམ་པ་གི་ཕ་གིའི་སྐྱབས་སུ་འགྲོ་སྟངས་རེད་དེ། ག་འདྲས་སུ་འགྲོ་དགོས་ཀྱི་ཡོད་མེད་དེ་ཕལ་ཆེར་ད་ཕལ་ཆེར་འདྲ་པོ་འདྲ་པོ་ཡོད་ཀྱི་རེད། ངས་གང་ཟག་ཁྱད་པར་ཅན་རེ་རེ་གཉིས་ནི་མང་པོའི་ནང་ནས་ཐུགས་བསམ་བཞེས་ཐུབ་མཁན་ཡོད་ཀྱི་རེད། བསམ་བློ་གཏོང་ཐུབ་མཁན་ཡོད་ཀྱི་རེད། ཡིན་ནའང་ང་འདྲ་པོ་དེ་འདྲས་ད་མང་ཞིག་ཐག་པ་ཅིག་རྨོངས་པའི་ནང་ཐིམ་བྱས་སྐྱབས་འགྲོ་འདོན་དུས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་སྐྱབས་སུ་མཆིའོ་འདུག་སེ་འདོན་གྱི་ཡོད་རེད་པ། དེ་ཡིན་དུས་ཙ་ནས་ད་ལྟ་ད་དཀོན་མཆོག་གསུམ་ངོས་འཛིན་པ་བྱེད་པ་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་གསུམ་ལ་ངོས་འཛིན་དགོས་ད། ལགས་རེད། དེ་ཡིན་དུས་ཙ་ནས་ད་དང་པོ་དེ་བླ་མ་ལ་སྐྱབས་སུ་མཆི། ཨ་ནི་སྐྱབས་འགྲོའི་སྒོ་ནས་དང་པོ་དེ་ཐོན་དགོས་ཀྱི་འདུག་དེ་ཨ་ནི་བླ་མ་འདུ་ཤེས་བཞག་སྟངས་དང་སྐྱབས་སུ་འགྲོ་སྟངས་དེ་ག་འདྲས་སེ་འགྲོ་དགོས་རེད་ཟེར་དེ་ཅིག་བཀའ་འདྲི་ཞུ། ལགས་སོ་ལགས་སོ། ཨོ་དྲི་བ་ཡག་པོ་ཞེ་པོ་བཏང་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་བདེན་པ་རེད། སྐྱབས་འགྲོ་བྱེད་ཡོང་དུས་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཅིག་དང་པོ་ཐོན། ཨ་ནི་སངས་རྒྱས་ཆོས་དགེ་འདུན་སྐྱབས་སུ་མཆིའོ་ཟེར་ཅིག་ང་ཚོ་འདོན་བསྡད་ཀྱི་ཡོད་རེད། ཡིན་ནའི་འདི་འདོན་མཁན་དེ་ང་རང་ཚོ་འདོན་གྱི་ཡོད་རེད། ཨ་ནི་ཐའི་ལེན་དང་ཤི་རི་ལང་ཀ་དང་སྡེ་བ་ལ་ཡ་སྐྱབས་འགྲོ་འདོན་པའི་སྐབས་ལ་བླ་མ་ལ་སྐྱབས་སུ་མཆིའོ་ཟེར་འདོན་གྱི་མ་རེད། བུདྡྷཾ་སརණཾ་གச்ச྄ཱམི། དྷརྨཾ་སརණཾ་གச்ச྄ཱམི་ཟེར་ནས་དང་པོ་ནས་སངས་རྒྱས་ལ་ཕྱག་འཚལ་སྐྱབས་སུ་འགྲོ་བ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ངས་དེ་གསལ་པོ་ཞུ་ན། ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ནང་པ་ཡོངས་ཀྱིས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་པའི་ག་ས་སྐྱབས་འགྲོ་བྱས་པའི་སྐབས་ལ། སངས་རྒྱས་དཀོན་མཆོག་དང་པོ། ཆོས་དཀོན་མཆོག་གཉིས་པ། དགེ་འདུན་དཀོན་མཆོག་གསུམ་པ་ལ་བཞག་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དེ་བྱས་རེད་བ། ད་ང་རང་ཚོ་བོད་བྱས་ཧི་མ་ལ་ཡ་རི་རྒྱུད་ཀྱི་ནང་པ་ཚོ་ཨ་ནི་ཐེག་པ་ཆེན་པོ་ཡིན་པ་དང་། ལྷག་པར་དུ་གསང་སྔགས་ཀྱི་ཆོས་དར་རྒྱས་ཞེ་པོ་ཅིག་འགྲོ་བསྡད་ས་གསང་སྔགས་ལ་དད་པ་བྱེད་མཁན་ཅིག་ཡིན་པ་ཡིན་དུས། ང་ཚོའི་སྐྱབས་འགྲོ་བྱེད་ཡོང་དུས་ཨ་ནི་བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་མཆི་བྱས་ནས་སྐྱབས་བཞི་ཆགས་རེད། བྱས་ཙང་ང་འདི་སྐྱབས་འགྲོ་གི་ནང་ལ་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཏེ་བརྩིས་ནས་གྲངས་ཀ་བཞི་སླེབས་ཡ་འདི་ཐེག་ཆེན་གྱི་སྐྱབས་འགྲོ་གི་ནང་ལ་ལྷག་པར་སྔགས་ནང་སླེབས་ཀྱི་ཡོད་རེད། རྒྱ་གར་ནང་ལ་ཡིན་པ་ཡིན་ན་ཡང་ནཱ་ལེནྡྲའི་མཁས་པ་དེ་ཚོ་གིས་ན་མོ་གུ་རུ་ཝེ། ན་མོ་བུདྡྷཱ་ཡ། ན་མོ་དྷརྨཱ་ཡ། ན་མ་སངྒྷཱ་ཡ་ཞེས་འདུག་སེ་ཡོང་གི་ཡོད་རེད། ད་འདི་གྲངས་ཀ་བཞི་སླེབས་ཡ་རྒྱུ་མཚན་འདི་གསལ་པོ་ཆགས་སོང་ཨ། ད་འོ་ན། གྲངས་ཀ་བཞི་དེ་སླེབས་པའི་ནང་ལ། ཨ་ནི། བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་དང་པོ་ཡོང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། བླ་མ་སངས་རྒྱས་ལས་ལྷག་པ་རེད་པས། བླ་མ་སངས་རྒྱས་ལས་རྩ་ཆེ་བ་རེད་པས། སྐད་བཤད་ན། ད་སྤྱིར་བཏང་གི་ང་རང་ཚོ་ཆོས་རང་རང་སོ་སོ་ལ་དབང་ལུང་ཁྲིད་གསུམ་གནང་མཁན་གྱི་བླ་མའི་ངོས་ནས་སྐད་ཆ་བཤད་ན། བླ་མའི་ནང་ལ་སངས་རྒྱས་ཡིན་མཁན་ཡོད་རེད། བྱང་ཆུབ་སེམས་དཔའ་ཡིན་མཁན་ཡོད་རེད། སོ་སོ་སྐྱེ་བོ་ཡང་ཡོད་རེད། ཡིན་པ་ཡིན་ན་ཡང་། ང་རང་ཚོ་གི་ཐེག་པ་ཆེན་པོ་དང་གསང་སྔགས་ཀྱི་ཆོས་བྱེད་མཁན་ཅིག་གི་ངོས་ནས་རེད་བ། ཨ་ནི་ཅིག་གི་བླ་མ་དེ་སངས་རྒྱས་ཐམས་ཅད་ལས་ཡོན་ཏན་གྱི་ཐོག་ནས་རྩ་ཆེ་བ་མ་ཡིན་ན་ཡང་། བཀའ་དྲིན་གྱི་ཐོག་ནས་ཨ་ནི་ལ་ཆེ་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བཀའ་དྲིན་ཆེ་བའི་སྒོ་ནས་རྩིས་བརྒྱབ་ཡོང་དུས་སངས་རྒྱས་ལས་ཀྱང་བླ་མ་བཀའ་དྲིན་ཆེ་བ་ཡིན་ཙང་རྒྱུ་མཚན་འདི་ལ་བརྟེན་ནས་བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་ཕྱག་འཚལ་ལོ་དང་པོ་ཡོང་དགོས་ཡ་དེ་རེད། ལན་གསལ་པོ་བྱུང་སོང་ཨ། ད་དྲི་བ་འདི་དང་མཉམ་དུ། བླ་མ་དང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དུས་ག་འདྲས་འགྲོ་དགོས་རེད་ཟེར་ཡ་གི། ལས་དང་པོ་བ་ལ་མདོར་བསྡུས་ཀྱིས་ཞུས་ན། བླ་མ་ལ་སྐྱབས་སུ་འགྲོ་བ་དེའི་ཚེ་བླ་མ་དེ་སྐྱབས་གསུམ་ཀུན་འདུས་ལ་བརྟེན་ནས་བཀའ་དྲིན་དྲན་པའི་ཐོག་ནས་སྐྱབས་སུ་འགྲོ་དགོས་རེད། སངས་རྒྱས་ལ་སྐྱབས་སུ་འགྲོ་བ་དེའི་ཚེ་སངས་རྒྱས་དེ་སྐྱབས་སྟོན་པ་པོར་བཟུང་ནས་སྐྱབས་སུ་འགྲོ་དགོས་རེད། ཆོས་ལ་སྐྱབས་སུ་འགྲོ་བ་དེའི་ཚེ་ཆོས་དེ་སྐྱབས་དངོས་སུ་ལྟ་བའི་སྒོ་ནས་སྐྱབས་སུ་འགྲོ་དགོས་རེད། དགེ་འདུན་ལ་སྐྱབས་སུ་འགྲོ་བ་དེའི་ཚེ་སྐྱབས་སུ་འགྲོ་བའི་ཟླ་གྲོགས་སུ་ལྟ་བའི་སྒོ་ནས་སྐྱབས་སུ་འགྲོ་དགོས་རེད། དེ་སྐྱབས་འགྲོ་བྱེད་སྟངས་འགྲིག་སོང་ཨ། དེ་ནས་གལ་ཆེན་པོ་ག་རེ་རེད་ཟེར་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེའི་ཚེ། སེམས་གཏིང་ནས་བརྒྱ་ཆ་100་ནས་ཀྱང་བློས་བཀལ་ནས་སྐྱབས་སུ་འགྲོ་དགོས་རེད། སེམས་ཀྱི་གཏིང་ནས་100%བློས་བཀལ་ནས་སྐྱབས་སུ་འགྲོ་ན་དངོས་གྲུབ་ཀྱང་100ཐོབ། 50%གི་ཐོག་ནས་སྐྱབས་སུ་འགྲོ་ན་དངོས་གྲུབ་ཀྱང་50%། 1%་2ལས་མེད་ནས་སྐྱབས་སུ་འགྲོ་ན་དངོས་གྲུབ་ཀྱང་1%2ལས་མ་བྱུང་། ད་འོ་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་དངོས་གྲུབ་དེ་འདྲས་ཆེ་ཆུང་འགྲོ་ཡ་དེ། ཨ་ནི་དཀོན་མཆོག་གསུམ་དེ་ག་རེ་ང་ཚོ་སེམས་ཅན་ལ་དབྱེ་བ་ཕྱེ་གི་ཡོད་རེད་པས་ལབ་ན་དེ་མ་རེད། འོ་ཡ། ཁྱོད་ཀྱིས་ཡང་ག་ས། ཕྱིའི་ཡན་ལག་སྟོབས་ཀྱིས་ནི། ཁྱོད་ཀྱིས་ཡང་དག་བསྒྲུབས་ལགས་ཏེ། ནང་གི་སྟོབས་དང་མ་ཚང་བས། བྱིས་པ་རྣམས་ནི་སྡུག་བསྔལ་བསྟེན། དེ་ག་རེ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། དཔེར་ན་ད་ལྟ་ཉི་མ་ཤར་འདུག་བ། ང་ཚོ་ཚང་མས་ཀྱིས་མཐོང་གི་འདུག་བ། ཉི་མ། ཉི་མ་འདུག་ཤར་འདུག་བ། ང་ཚོ་ཚང་མས་མཐོང་གི་འདུག་བ། བྱས་ཙང་ཉི་མ་འདུག་ཤར་ཡོང་དུས། ཉི་མ་ཤར་བའི་སྐབས་ལ། སྒེའུ་ཁུང་འགའ་ཤས་ནང་ལ་ཉི་མ་འགྲོ་གི་འདུག་བ། སྒེའུ་ཁུང་འགའ་ཤས་ནང་ལ་འགྲོ་གི་མི་འདུག་བ། ཉི་མ་དེ་ཤར་གྱི་ཕྱོགས་ནས་ཤར་ཡོང་དུས། ཤར་ལ་ཉི་མ། སྒེའུ་ཁུང་འགའ་ཤས་ལ་ཉི་མ་འགྲོ། སྒེའུ་ཁུང་འགའ་ཤས་ལ་ཉི་མ་མ་འགྲོ་ཡ་དེ། ཉི་མའི་ངོས་ནས་ཆགས་སྡང་བྱས་རེད་པས། མ་རེད་བ། ཉི་མ་ཁོ་རང་ངོས་ནས་ཤར་རྒྱུ་དེ་ཤར་སོང་། ད་ག་རེ་བྱས་རེད། ཉི་མ་ཕར་ཤར་ས་གི་ས་ཆ་དེ། སྒེའུ་ཁུང་དེ་ཁ་ཤར་ལ་བལྟས་ན། ཁོ་སྒེའུ་ཁུང་ཁོ་རང་གི་ངོས་ནས་ཁ་བསྟན་སྟངས་ཀྱི་རྐྱེན་པས་ཉི་མ་དེ་འགྲོ་ཐུབ་རེད། སྒེའུ་ཁུང་ཁོ་རང་ཁ་ནུབ་ལ་བལྟས་ན། ཉི་མ་ཤར་སྟངས་དེ་ཏག་ཏག་ཤར་ཡོད་རེད་དེ། སྒེའུ་ཁུང་ཁོ་རང་ཁ་བསྟན་སྟངས་ནོར་ནས་ཉི་མ་ནུབ་ལ་ཕྱིན་རེད། སྒེའུ་ཁུང་དེ་ཤར་དང་ནུབ་གཉིས་ལ་ཕྱེད་ཀ་ཕྱེད་ཀ་བྱས་ནས་ཡོད་རེད་ན། ཉི་མ་ཕྱེད་ཀ་ཕྱེད་ཀ་མ་གཏོགས་འགྲོ་གི་མ་རེད། དེ་ཉི་མའི་གི་སྐྱོན་མ་རེད། སྒེའུ་ཁུང་གི་སྐྱོན་རེད། དེ་ནང་བཞིན། སངས་རྒྱས་དང་ཆོས་དང་དགེ་འདུན་གྱི་ངོས་ནས། ཁྱད་པར་དུ་སངས་རྒྱས་དང་དགེ་འདུན་གྱི་ངོས་ནས་སེམས་ཅན་ཐམས་ཅད་ལ་ཡང་ལྟ་སྟངས་གཅིག་གྱུར་རེད། ཆགས་སྡང་ཡོད་མ་རེད། ཡིན་ནའི་སེམས་ཅན་རང་རང་སོ་སོའི་ངོས་ནས་ཡིད་ཆེས་ཆེ་ཆུང་དང་ཡིད་ཆེས་བྱེད་སྟངས་ཀྱི་རྐྱེན་པས་ཨ་ནི་ཡོང་བ་རེད། དེ་འདྲ་ཡིན་པ་ཡིན་ཙང་། ག་རེ་ཤེས་དགོས་རེད་ལབ་ན། སངས་རྒྱས་དཀོན་མཆོག་གིས་སེམས་ཅན་ལ་དབྱེ་བ་ཕྱེ་གི་མ་རེད། འོ་ད་འདི་ང་ཚོས་མཁྱེན་དགོས་རེད་བ། འོ་ད་འདི་འདྲ་ཡིན་པ་ཡིན་དུས་100%ནས་100དད་པ་བྱས་ན་དངོས་གྲུབ་100%ཐོབ་ལབ་ཡ་དེ། སྒེའུ་ཁུང་100%ནས་100ཤར་ལ་བསྟན་ཡོད་ན་ཤར་གྱི་ཉི་མ་100%ཡོང་ལབ་པ་དང་གཅིག་པ་རེད། སྒེའུ་ཁུང་བརྒྱ་ཆ་ཕྱེད་ཀ་མ་གཏོགས་ཤར་ལ་བསྟན་མེད་ན། ཉི་མ་ཡང་བརྒྱ་ཆ་ཕྱེད་ཀ་མ་གཏོགས་ཤར་གི་མ་རེད། འོ་དེ་ལ་དཔེ་སྦྱར་ནས་གསུང་དགོས་པ་རེད། འོ་དེ་ཐུགས་ལ་བཞག་རྒྱུ་རེད། འོ་ཡ། ད་དེ་ནས་ག་རེ་འདུག་ཨ། འོ་ཡ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་དང་ཆབས་ཅིག་ད་དེ་རིང་ངས་འདི་སོ་སོ་དྲི་བ་གཅིག་ནས་ད། ལྷ་ཆོས་ལས་མི་ཆོས་གལ་ཆེ་ཟེར་ནས་འདི་འགྲེལ་བཤད་དེ་ང་རང་ཕ་གིར་དཔེ་སེམས་ལ་ཟུག་པོ་ཞེ་པོ་བྱུང་སོང་། དེ་ཡིན་དུས་གང་ལ་མི་ཆོས་གལ་ཆེ་བའི་རྒྱུ་མཚན་ག་རེ་ཡོད་ན་དེའི་ཐོག་ནས་དྲི་བ་མདོར་བསྡུས་ཤིག་གསུང་རོགས་གནང་ཟེར། ཨ་ལས་འོ། ད་ངས་འདི། ལྷ་ཆོས་ལས་མི་ཆོས་གལ་ཆེ་བ་རང་རེད། དེ་འདྲ་རང་ཞུ་གི་མེད། ད་ངས་ཞུ་ཡས་དེ་ག་རེ་ལབ་པ་ཡིན་ན། ཆོས་ཁས་ལེན་པ་དང་ཁས་མི་ལེན་པ། སྤྱི་ཡོངས་ཀྱི་འགྲོ་བ་མི་སྤྱི་ལ་ཁྱབ་པའི་ཐོག་ནས་འགྲོ་བ་མི་ཡོངས་རྫོགས་ཀྱི་ཕན་ཐོགས་དང་འབྲེལ་ནས་སྐད་ཆ་བཤད་ན། མི་ཆོས་ཡ་རབས་སྤྱོད་བཟང་འདི་གལ་ཆེ་བ་རེད། རེད་བ། ད་ཁོ་ཆོས་བྱེད་མཁན་རང་ཆོས་ལ་དད་པ་ཡོད་མཁན་ཅིག་ངོས་ནས་སྐད་ཆ་བཤད་པ་ཡིན་ན། ལྷ་ཆོས་ཁོ་རང་བྱེད་ཡོང་དུས་དེའི་ནང་ལ་མི་ཆོས་ཡང་ཐོན་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ལྷ་ཆོས་ལས་མི་ཆོས་ཟེར་གལ་ཆེ་ཟེར་འདི་སྤྱིར་བཏང་སྐད་ཆ་མ་ཡིན་པ། ཨ་ནི་ཆོས་ཁས་ལེན་མཁན་དང་མི་ལེན་མཁན་ཚང་མའི་དབང་དུ་བཏང་ན་ཨ་ནི་མི་ཆོས་གལ་ཆེ་རེད། ལྷ་ཆོས་འདི་བཤད་བཞག་ན་ཆོས་ཁས་མི་ལེན་མཁན་ཚོ་མི་དགོས་ལྷ་ཆོས་བཤད་མ་མྱོང་ལབ་ཀྱི་རེད་བ། འོ་ད་གནད་འགག་དེ་རེད། ད་དེ་ནས་ལག་ལེན་གྱི་ཐོག་ནས་སྐད་ཆ་བཤད་ཡོང་དུས། དཔེར་ན་ང་ཚོ་འཛམ་བུ་གླིང་ལ་ཡ་སྐྱེ་བ་བླངས་ཡོང་དུས་ཙམ་པ། དཔེར་ན་ང་རང་ཚོ་མི་འདྲ་བོ་ཆ་བཞག་ན། འཛམ་བུ་གླིང་ལ་སྐྱེ་བ་བླངས་ཡོང་དུས། དང་པོ་མི་ལ་སྐྱེ་བ་བླངས་ནས་མི་ཆགས་རེད་བ། དང་པོ་ནང་པ་ཆགས་ཡོད་མ་རེད་བ། རེད་བ། དེ་ནས་ག་ལེ་ག་ལེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡོང་དུས་ནང་པ་ཆགས་རེད་བ། དེ་འདྲ་ཡིན་པ་ཡིན་ཙང་དང་པོ་མི་རང་ཡིན་པ་ཡིན་དུས། མི་ཡིན་པའི་ཆ་ནས་མི་དེ་ལ་ཡ་ཁྱད་ཆོས་ཅིག་ཚང་དགོས་རེད། ང་གཟུགས་པོ་མི་ཡིན་ལབ་ནས་ད་འགྲིག་གི་འདུག་མི་ཡིན་ལབ་ནས་བསྡད་ན་འགྲིག་གི་ཡོད་མ་རེད། གཟུགས་པོ་མི་ཡིན་ལབ་པ་ཡིན་ན་ཡང་བསམ་བློ་གཏོང་སྟངས་དེ་ནང་ལ་ཧ་ཅང་གི་ཆགས་སྡང་ཆེན་པོ་ཞེ་སྡང་ཆེན་པོ་ཡོད་པ་ཡིན་ན། དུད་འགྲོ་གི་ལས་ཀ་སྡུག་ཅག་བྱེད་པ་ལས་སྡུག་ག་མིས་བྱེད་ཀྱི་རེད་དོ། འགྲོ་བ་མི་གིས་བྱེད་ཀྱི་རེད། རེད་བ། འགྲོ་བ་མི་གི་དཔེ་མཚོན་བཤད་པ་ཡིན་ན། དམག་ཆེན་དང་པོ་བརྒྱབ་ཡོད་རེད་བ། འགྲོ་བ་མི་གི་དམག་ཆེན་གཉིས་པ་བརྒྱབ་ཚར་བ། ཡིན་ན་ཡང་དུད་འགྲོ་གི་དམག་ཆེན་དང་པོ་དམག་ཆེན་གཉིས་པ་བརྒྱབ་སོང་ངས། ད་ག་རང་འགྲིག་གོ་རེད། ཞེ་ད་ག་ལ་འོང་བ་རེད། བྱས་ཙང་ཀ་མིའི་སེམས་དེ་གཟབ་གཟབ་མ་བྱེད་ཀྱི་དུད་འགྲོ་ལས་སྡུག་ག་ཡོད་རེད་ཟེར་དགོས་རྒྱུ་མཚན་དེ་འདི་རེད། དེ་འདྲ་ཡིན་ཙང་འགྲོ་བ་མི་ལ་ཡ་མི་ཡག་པོ་ཅིག་ཆགས་ཡ་གལ་ཆེན་པོ་རེད། མི་ཡག་པོ་ཆགས་པ་ལ་མིའི་ཁྱད་ཆོས་ཚང་དགོས། མིའི་ཁྱད་ཆོས་ག་རེ་རེད་ཟེར་ན་ཡ་རབས་སྤྱོད་བཟང་དེ་རེད། ཡ་རབས་སྤྱོད་བཟང་། ཡ་རབས་སྤྱོད་བཟང་དེ་ཡག་པོ་ཡོད་ན་མི་དེ་དངོས་གནས་ཡག་པོ་ཆགས་ཀྱི་ཡོད་རེད། ཡ་རབས་སྤྱོད་བཟང་ཟེར་དེ་གི་རྩ་བ་ག་རེ། བསམ་པ་བཟང་པོ་རེད། བསམ་པ་བཟང་པོ་ཟེར་དེ་གི་དེ་ཡང་གཉིས་རེད། གཞན་ལ་གནོད་པ་མི་བྱེད་པའི་བསམ་པ། གཞན་ལ་ཕན་བཏགས་པའི་བསམ་པ་དེ་རེད། གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་གཞན་ལ་ཕན་བཏགས་པའི་བསམ་པ་ཡོང་ཡ་དེ་ཡང་རྩ་བ་ག་ནས་ཡོང་དགོས་རེད། བྱམས་བརྩེ། བྱམས་བརྩེ་ཟེར་མཁན་དེ་ལ་བརྟེན་ནས་ཡོང་དགོས་རེད། བྱས་ཙང་ང་ཚོ་འགྲོ་བ་མི་གི་ཁྱད་ཆོས་ཡོད་ན་མེད་ན་དེ་བྱམས་བརྩེ་རེད། བྱམས་བརྩེ་དེ་ག་ཚོད་ཡག་པོ་ཡོད་ན་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་ཕན་བཏགས་པའི་བསམ་པ་ཡག་པོ་ཡོང་གི་རེད། དེ་ག་ཚོད་ཡག་པོ་ཡོད་པ་ཡིན་ན་གཞན་ལ་གནོད་པ་སྐྱེལ་གི་མ་རེད། གཞན་ལ་གནོད་པ་མི་བྱེད་པའི་བསམ་པ་ག་ཚོད་ཤུགས་ཆེན་པོ་ཡོད་ན་གཞན་ལ་གནོད་པ་སྐྱེལ་གི་མ་རེད། གཞན་ལ་ཕན་བཏགས་པའི་བསམ་པ་ག་ཚོད་ཤུགས་ཆེན་པོ་ཡོད་ན་གཞན་ལ་ཕན་བཏགས་ཀྱི་རེད། འདི་ང་ཚོ་མི་ལ་ཡ་དགོས་རེད། ཨ་ནི་གཞི་ནས་དེའི་ཆ་ཤས་ནང་ལ་ཨ་ནི་རང་རང་སོ་སོའི་ཁྱིམ་ཚང་སོ་སོའི་ནང་ལ། དཔེར་ན་སྤོ་ལགས་རྨོ་ལགས་གཉིས། དངོས་གནས་དྲང་གནས་ཀྱི་དཔེ་བདེ་སྐྱིད་ལྡན་པའི་སྤོ་ལགས་རྨོ་ལགས་གཉིས་མི་ཚེ་སྤེལ་འདོད་ཡོད་ན་འཆམ་པོ་བྱས་བྱས་མི་ཚེ་སྤེལ་དགོས་རེད། འཆམ་པོ་ཟེར་ཡ་དེ་སྐད་ཆ་བཤད་ནས་འཆམ་པོ་ཆགས་ཡ་ཡོད་ད་ཡོད་རེད་དེ། སྐད་ཆ་ཡག་པོ་བཤད་ནས་འཆམ་པོ་ཆགས་དགོས་རེད། སྐད་ཆ་ཡག་པོ་ལབ་ཡ་དེ་སེམས་ཀྱི་ནང་ལ་བྱམས་བརྩེ་ཡོད་པ་ཡིན་ན་སྐད་ཆ་ཡག་པོ་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་སྤོ་བོ་རྨོ་མོ་གཉིས་མི་ཚེ་བཟང་པོ་ཅིག་སྐྱེལ་ཡ་བཟང་མཐར་འཁྱོལ་བ་བྱེད་ཀྱི་ཡིན་ན་བྱམས་བརྩེ་མུ་མཐུད་ནས་ཉམས་ལེན་གནང་། སྤོ་བོས་རྨོ་མོ་ལ་བྱམས་བརྩེ་བྱས། རྨོ་མོས་སྤོ་བོ་ལ་བྱམས་བརྩེ་བྱས། པཱ་ལགས་ཨ་མ་ལགས་གཉིས་མི་ཚེ་དཔེ་དོན་དང་ལྡན་པ་བཟང་མཐར་འཁྱོལ་བ་ཅིག་བྱེད་ཀྱི་ཡིན་ན་པ་ཕས་ཨ་མ་ལ་བྱམས་བརྩེ་བྱས། ཨ་མས་པ་ཕ་ལ་བྱམས་བརྩེ་བྱས། དེ་ནང་བཞིན་སྤུ་གུ་འདི་གས་དེ་ཕ་མ་མཉམ་དུ་མི་ཚེ་བཟང་པོ་སྤེལ་གྱི་ཡིན་ན། ཕ་མས་སྤུ་གུ་ལ་བྱམས་བརྩེ་བྱས། སྤུ་གུས་ཕ་མ་ལ་བྱམས་བརྩེ་བྱས། རེད་བ། ཅེས་འདུག་བྱས་ནས་ཁྱིམ་ཚང་གཅིག་ཁོ་རང་ནང་ལ་ངས་ག་རེ་ཞུ་གི་ཡོད་ལབ་ན། ངས་སྐད་ཆ་བཤད་ཡ་དེ་ད་ག་སེ་སྐད་ཆ་བཤད་དགོས་མ་རེད་ད། ཞིབ་འཇུག་མང་པོ་བྱས་ནས་སྐད་ཆ་བཤད་དགོས་རེད། ངས་ད་གིན་དང་པོ་ག་རེ་ལབ་ཡིན། ང་རང་ཚོ་མི་ལ་སྐྱེ་བ་ལེན་ཡ་དེ་སྡུག་བསྔལ་མྱངས་པའི་ཆེད་དུ་སྐྱེ་བ་བླངས་པ་མ་རེད། གཅིག་བྱས། བདེ་སྐྱིད་ཅིག་ཡོང་བའི་ཆེད་དུ་སྐྱེ་བ་བླངས་པ་རེད། གཉིས་པ། ང་ཚོ་ཆང་ས་བརྒྱབ་ནས་དམིགས་བསལ་གྱི་ཁྱིམ་ཚང་བཟུང་ཡ་དེ། དཀའ་ངལ་སྤྲད་ཡ་ཅིག་དང་རྙོག་དྲ་བཟོ་ཡ་ཆེད་དུ་ཆང་ས་བརྒྱབ་པ་མ་རེད་ད། ཆང་ས་རྒྱག་ཡ་དེའི་དམིགས་ཡུལ་དང་རེ་བ་དེ་གཅིག་གིས་གཅིག་ལ་ཡ་བརྩེ་བ་བྱས། སྐྱིད་པོ་སྐྱིད་པོ་བྱུང་ནས་སྐྱིད་པོ་མཉམ་མྱོང་། སྡུག་པོ་བྱུང་ནས་སྡུག་པོ་མཉམ་མྱོང་། སྐྱིད་སྡུག་མཉམ་མྱོང་གཅིག་གི་ཐོག་ནས་མི་ཚེ་སྤེལ་བའི་ཆེད་དུ་ཆང་ས་རྒྱག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱོ་ག་སྐྱེ་དམན་ངས་ཕར་རྗེན་པ་བཤད་བཞག་ན་ཁྱོ་ག་སྐྱེ་དམན་ཆང་ས་རྒྱག་ཡ་འདི་འཁྲིག་པ་སྤྱད་པའི་ཆེད་དུ་མ་རེད། འཁྲིག་པ་སྤྱད་པའི་ཆེད་དུ་ཙམ་མ་རེད། སྤུ་གུ་བཟོ་བའི་ཆེད་དུ་ཙམ་མ་རེད། ཁང་པ་བཟོ་བའི་ཆེད་དུ་ཙམ་མ་རེད། ཁོ་རང་གཉིས་བྱམས་བརྩེ་ལྡན་པའི་ཐོག་ནས་བརྩེ་བ་ཡང་དག་པ་ཅིག་གི་ཐོག་ནས། བུ་འདི་གི་ཡིན་ན་ཡང་བུ་མོ་འདི་གི་འགན་འཁྱེར། བུ་མོ་འདི་གི་ཡིན་ན་ཡང་བུ་འདི་གི་སྐྱིད་སྡུག་འགན་འཁྱེར། གཉིས་ཀ་གི་སྐྱིད་པོ་སྡུག་པོའི་གི་འགན་ཁུར་བླངས་པའི་ཐོག་ནས་ཨ་ནི་གཅིག་གིས་གཅིག་ལ་ཡ་སྐྱིད་པོ་བཟོས། སྡུག་པོ་མ་སྤྲད་པའི་ཐོག་ནས་མི་ཚེ་སྤེལ་ཐུབ་ན་བསམ་ནས་ཆང་ས་རྒྱག་རེད་མ་གཏོགས། འཛིང་ཡ་ཆེད་དུ་ཆང་ས་རྒྱག་པ་མ་རེད་དོ། ཁ་འཛིང་རྒྱག་ཡ་ཆེད་དུ་ཆང་ས་རྒྱག་པ་མ་རེད་ད། རེད་བ། བྱས་ཙང་ཁ་ཤས་ངས་དེ་འདྲ་གོ་སོང་། ཞེ་པོ་ཅིག་འཁྲུག་པ་རྒྱག་བསྡད་ཀྱི་རེད། ཁྱོ་ག་གི་སྐྱེ་དམན་རྡུང་། སྐྱེ་དམན་གྱི་བར་ཤ་རྒྱབ། དེ་འདྲ་འདྲ་མི་འདྲ་གོ་ཡ་འདུག་བ། དེ་ཁྱོན་ནས་མ་རེད། རེད་སོང་བ། རེད་བ། དངོས་གནས་དྲང་གནས། དངོས་གནས་དྲང་གནས་ཀྱི་སྲོལ་རྒྱུན་རིག་གནས་ཐོག་ནས་བཤད་པ་ཡིན་པ་ཡིན་ན། སྐྱེ་དམན་གྱི་ནང་གི་ཨ་མ་བྱེད་དགོས་རེད། མཁྱེན་སོང་ཨ། ནང་ལ་སྡོད་ཚུགས་པོ་བྱས། ནང་ལ་བསྡད་པའི་ཐོག་ནས་ནང་གི་འགན་ཡོངས་རྫོགས་འཁྱེར། སོ་སོའི་ཁྱོ་ག་དང་སྤུ་གུ་ཚང་མ་ལ་བྱམས་བརྩེ་བྱས། བྱམས་སྐྱོང་བྱས། ཁ་ལག་ཡག་པོ་སྤྲད། བཏུང་ཡག་ཡག་པོ་སྤྲད། གཙང་མ་ཉར། དུག་ལོག་དེ་ཚོ་སྤྲད། བྱམས་སྐྱོང་བྱས། པཱ་ལགས་དང་སྤུ་གུ་དེ་ཚོ་ཁྲིད་དེ་རང་དབང་མེད་པའི་ཨ་མ་ལ་ཡ་བརྩི་བཀུར་བྱེད་དགོས་ཡ་དང་དགའ་པོ་བྱེད་དགོས་བཟོ་དགོས་ར་ཨ་མས། དེ་ལ་ནང་གི་ཨ་མ་ཟེར། ད་དེ་ནས་པཱ་ལགས་ཀྱིས་ག་རེ་བྱེད་དགོས་རེད། ངའི་ནང་འདི་ལ་ངེད་ཀྱི་སྐྱེ་དམན་དེ་ང་རྩ་ཆེན་པོ་རེད། ང་ལ་བཀའ་དྲིན་ཆེན་པོ་རེད། ཁ་ལག་བཟོ་གི་ཡོད་རེད། དུག་ལོག་བཀྲུ་གི་ཡོད་རེད། གཟུགས་པོ་བཀྲུ་གི་ཡོད་རེད། དེ་འདྲ་ཡིན་ཙང་ངའི་སྐྱེ་དམན་འདི་ལ་ཡ་སྐྱིད་པོ་ཅིག་ཡོང་ཡག་གི་ཆེད་དུ། ངས་ཟ་ཡག་བཏུང་ཡག་ཚང་མ་གྲ་སྒྲིག་བྱེད་དགོས་རེད། དེའི་ཆེད་དུ་དངུལ་གྲ་སྒྲིག་བྱེད་དགོས་རེད། དེའི་ཆེད་དུ་ལས་ཀ་ག་རེ་ཡིན་ནའི་དཀའ་ལས་རྒྱག་དགོས་རེད། ཞིང་ཁ་རྨོ་དགོས་ན་རྨོ་དགོས་རེད། ཕྱི་ལོགས་ལས་ཀ་འགྲོ་དགོས་ན་འགྲོ་དགོས་རེད། ཚོང་རྒྱག་དགོས་ན་རྒྱག་དགོས་རེད། དཀའ་ལས་བརྒྱབ་ནས་ཨ་ནི་དངུལ་འདི་ཚོ་བསགས། ནང་ལ་འཁྱེར་ཡོང་། སྐྱེ་དམན་ལ་བྱམས་པོ་བྱས། ཟ་དགོས་ཟ་རྒྱུ་བཏུང་རྒྱུ་སྤྲད། སྤུ་གུ་ལ་བྱམས་པོ་བྱས། མི་ཚེ་འགྲོ་སྟངས་ལ་ཕན་པ་བྱས། འདུག་བྱས་ནས་པ་ཕ་པ་ཕའི་གི་ཕྱི་ལོགས་ཀྱི་ལས་འགན་འདི་འཁྱེར་ནས་ཅུ་རི་རི་བྱས་ནས་དངུལ་འདི་ནང་ལ་འཁྱེར་དགོས་པ་རེད། ནང་ལ་སླེབས་པ་དང་གདོང་འཛུམ་ཤིག་ཤིག་བྱས། སྐྱེ་དམན་ལ་འཛུམ་ཤིག་ཤིག་བལྟས། སྤུ་གུ་ལ་འཛུམ་ཤིག་ཤིག་བལྟས། མགོ་ལ་བྱམས་སྐྱོང་ར་བྱས། ད་རེས་ཁྱེད་རང་ན་ཚ་བྱུང་མ་སོང་ཨ། སྡུག་ག་ར་བྱུང་མ་སོང་ཨ། དེ་བ་ཅིག་ཐུབ་ཚོད་སྟོན་མཁན་ར་བྱུང་མ་སོང་ཨ་བྱས་ནས་ནང་གི་འགན་འཁྱེར་དགོས་རེད། མཁྱེན་སོང་ཨ། ཨ་ནི་གཞི་ནས་ཨ་མས་པ་ཕ་མཐོང་ཡོང་དུས་འཛུམ་ཤིག་ཤིག་བྱས། པ་ཕ་ཡོང་རེད་ད་ཟེར་དུས་དགའ་པོ། སྒྲོལ་དཀར་ལྷ་མོ་དེ་ལ་ཡ་སྐྲ་ཡི་དེ་ཚོ་བཏགས་རོགས་བྱས། དུག་ལོག་དེ་ཚོ་ཡག་པོ་གོན་རོགས་བྱས། ཅིག་གི་ཡིག་ཚང་འགྲོ་གི་འདུག་ན་ཕ་ཡིལ་དེ་ཚོ་ཕར་ཅིག་གྲ་སྒྲིག་བྱས་ནས་ལག་པ་ལ་སྤྲད། ཨ་ནི་ཅིག་ཡ་འོ་ན་ཨོ་ཅེ་སྐད་བྱས་ནས་བཏང་ག་བྱས་འོ་ར་གོ་སོང་ཨ། ཨོ་པ་ཕས་ཀྱང་ཕ་ནས་དཀའ་ལས་ཡག་པོ་ཅིག་རྒྱག་རེ་ཚུར་ཡོང་དུས་ཙམ་པ་ཨ་མ་དང་སྤུ་གུ་སེམས་ཁྲལ་མ་བྱེད་ཨ། དཀའ་ལས་བརྒྱབ་ནས་འཁྱེར་ཡོད་ད་ཟེར་དངུལ་འདི་གས་སྤྲད། མགོ་ལ་བྱུག་བྱུག་ར་བྱས། ཨ་ནི་ཨོ་ར་ཅིག་སྤྲད་བྱས་ན། ཨ་ནི་དབྱིངས་ར་ཅིག་ཡོད་རེད། མཐོང་ཡོང་དུས་ནས་གདོང་དཔེ་ནག་པོ་སྟོན། སྐད་ཆ་བཤད་ཡོང་དུས་ནས་རྩུབ་པོ་ཚིག་རྩུབ། ཨམ་ཅོག་ལ་གོ་ཡོང་དུས་ནས་མ་སྐྱིད་ཤིག་ཤིག་བཟོས། ཁ་ལག་དེ་ཚོ་ཁྲལ་ནང་བཞིན་བྱས་ནས་སྤྲད། དུག་ལོག་དེ་ཚོ་ཁྲལ་ནང་བཞིན་བྱས་ན་ཆོ་ག་རེ་ཡོད་རེད་དེ། རེད་བ། དེ་ལས་དང་པོ་ནས་ཆང་ས་རྒྱག་རྒྱུ་བཞག་དགོས་རེད། མ་རྒྱག་ན་ཡག་ཤོས་རེད་དེ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། དེ་འདྲས་མ་རེད་ད། དངོས་གནས་དྲང་གནས་ཀྱི་ཁྱིམ་ཚང་བདེ་སྐྱིད་ལྡན་པའི་ཁྱིམ་ཚང་བཟོ་གི་ཡིན་ཟེར་ན། བྱམས་བརྩེ་ལྡན་པའི་ཐོག་ནས་སྐྱིད་སྡུག་གི་འགན་འཁུར་བའི་ཐོག་ནས་བྱམས་སྐྱོང་གནང་ཡ་དེ་གལ་ཆེན་པོ་རེད། རེད་སོང་ཨ། སྐྱེ་དམན་གྱི་ཡིན་པ་ཡིན་ན་ཡང་ང་ལ་དངོས་གནས་དྲང་གནས་ནང་གི་པ་ཕ་ཡོད་ད་སྣང་དག་མེད། སྤུ་གུ་ཡོད་ད་སྣང་དག་མེད་བསམ་པ་ཅིག་དགོས་རེད། ཁྱོ་ག་གི་ཡིན་པ་ཡིན་ན་ང་ལ་ནང་གི་ཨ་མ་ཡོད་སྤུ་གུ་ཡོད་སྣང་དག་མེད། སྤུ་གུ་ངོས་ཡིན་ན་ང་ལ་ཕ་མ་ཡོད་སྣང་དག་མེད་ཟེར་འདི་འདྲ་ཅིག་དགོས་རེད། རེད་བ། པ་ཕ་ཡིན་པ་ཡིན་ན་ཡང་ད་སྐྱེ་དམན་གྱིས་ང་ལ་ལྟ་ཨ་ཡོང་། ཡག་པོ་བྱེད་ཨ་ཡོང་། སྤུ་གུ་དེ་ཚོ་ག་འདྲས་བྱེད་ཡོང་། ད་ཁོང་སྐྱོ་ས་མ་རེད། རང་མགོ་རང་མགོ་ཐོན་ན་མ་གཏོགས་བསམ་ཡ་འདྲ་བོ། ཨ་མས་ཡིན་ན་ཡང་པ་ཕས་ང་ལ་བལྟས་ཨ་ཡོང་། ཅིག་བྱེད་ཨ་ཡོང་ཟེར་ཡ་འདྲ་བོ། སྤུ་གུ་ཡིན་པ་ཡིན་ན་ཡང་ད་ཕ་མ་ལ་རེ་བ་ཨ་ཡོད་ཟེར་ཡ་འདྲ་བོ། ད་ཡང་ཕ་མས་སྤུ་གུ་ལ་བྱམས་པོ་བྱས་བྱས་རྐྱང་རྐྱང་རྐྱང་། སྤུ་གུ་ཡར་ཆེན་པོ་ཆགས་ཡོང་དུས་ཕ་མ་ལ་མ་བལྟས་ནས་ཕ་མ་སེམས་པ་སྐྱོ། སེམས་སྡུག་ད་དུང་སྤུ་གུ་ཁ་ཤས་ཀྱིས་ཕ་མ་རྡུང་གི་རེད་ཟེར་གྱི་འདུག་བ། ལྟས་ངན་རྣམ་རྟོག་རེད་ཇོ་རེད། དངོས་གནས་དྲང་གནས་སྤུ་གུ་སོ་སོ་མར་སྐྱེས་ཡོང་དུས་ཙམ་པ། ཁོག་པའི་ནང་ལ་ཨ་མའི་གི་ས་ལ་ཟླ་དགུ་ངོ་བཅུ་ཨ་ནི་པའི་བདག་པོ་བརྒྱབ་ནས་ཉར། བྱམས་སྐྱོང་བྱས། མར་སྐྱེས་ནས་བཟུང་སྟེ་ཨོ་སྐྱེས་གཟུགས་པོ་བཀྲུས། ཨོ་ད་པའི་གཅིན་པ་ག་ཚོད་རེད། སྐྱག་གཅིན་དེ་ཚོ་ལག་པས་ཕྱིས། ཁ་ལ་ལྟོ་སྟེར། ནུ་མའི་འོ་མ་ཡོད་ཚད་ཕར་སྤྲད། རྩེད་མོ་རྩེ་དགོས་ན་རྩེ། འགྲོ་སོང་བཏང་དགོས་ན་བཏང་། སློབ་གྲྭ་བཏང་དགོས་ན་བཏང་། ལོ་18 19 20 30 འགྲོ་སྟངས་ཆ་ཚང་ཅིག་བཟོས་ནས་བཟོས་ས་འདི་གི་ཨ་མའི་འགྲམ་ལྕག་ལ་གཞུས་རེད། པ་ཕའི་འགྲམ་ལྕག་ལ་གཞུས་རེད་ལབ་པ་ཡིན་ན་ལ་ཡོག་རྒྱག་གི་རེད་ད། དངོས་གནས་ཡིན། དེ་ཚོའི་མི་འདི་འདྲས་བྱེད་མཁན་དེ་ཚོ། དངོས་གནས་ཕ་མ་ལ་སྡུག་པོ་རྐྱང་རྐྱང་བཏང་མཁན་དེ་ཚོ། སངས་རྒྱས་ཀྱི་ཆོས་ཕར་བཞག་སངས་རྒྱས་ཀྱི་གོ་འཕང་གནས་སྐབས་ཕར་བཞག་ཐར་པ་ཟེར་མཁན་དེ་ཕར་བཞག་མི་ཚེ་འདི་ག་རང་ལ་སྐྱིད་པོ་ཡོང་གི་མ་རེད་དོ། མཁྱེན་སོང་ཨ། དེ་འདྲས་མ་བྱེད། དེ་འདྲས་ཁྱོན་ནས་མ་བྱེད། ཨ་ལས་ངེད་ལ་སངས་རྒྱས་ཀྱི་ཆོས་ལམ་སང་བྱེད་མ་ཐུབ་ན་ཡང་། རང་གི་ནང་མི་གི་ནང་ལ་བདེ་སྐྱིད་ལྡན་པའི་ཁྱིམ་ཚང་ཅིག་བཟོ་ཐུབ་པ་ཅིག་གི་ཡག་པོ་ཅིག་གནང་། ཕ་མ་ལ་བྱམས་སྐྱོང་བྱེད། ལྷག་པར་ཕ་མ་རྒན་གོག་ཆགས་དུས་དང་ནད་པ་ཆགས་དུས་དཔེ་མ་སྲིད་ཀྱི་ལྟ་བར་སྤུ་གུ་གི་རེད་སོང་ཨ། ཕ་མ་དཔེ་གཞོན་པ་ཡིན་དུས་ཡག་པོ་ཡིན་དུས་ཙམ་པ། སྤུ་གུ་སོ་སོ་ལ་དགོས་ཀྱི་ཡོད་རེད་བ། བེད་སྤྱོད་ཡག་ཐག་ཆོད་བཏང་། ཕ་མ་རྒན་གོག་དང་སྐྱོ་པོ་ནད་པ་ཆགས་ཡོང་དུས་ཙམ་པ། འོ་ད་བོད་བརྒྱུད་ནས་ང་རང་ཚོ་ཡོད་བ། མི་མ་རབས་འགའ་ཤས་ཀྱིས། སོ་སོ་འོ་མ་དགོས་དུས་བ་ཕྱུགས་འོ་མ་ལ་ཡོད་དུས་ཙམ་པ་དཔེ་བྱམས་པོ་ཞེ་པོ་བྱས་ཁ་ལག་སྤྲད་རྩྭ་ར་སྤྲད་འོ་མ་ཡག་ཐག་ཆོད་བཞོས། འོ་མ་མ་སྤྲད་དུས་ཙམ་པ་བ་ཕྱུགས་གཡུག་བཏང་ཡ་ཅིག་ཡོད་བ། འོ་དེ་འདྲས་བཟོ་རོགས་བྱས་ནས་ཕ་མ་མིག་མོག་ལྟ་གུ་མ་བཏང་བྱས་ནས་བཞག་ན། མ་རབས་རེད་དེ། མ་རབས། རེད་སོང་ཨ། གནའ་སྔ་མོ་བོད་ལ་འདི་འདྲ་ཞེ་དྲག་ཡོད་ས་མ་རེད། ད་དེང་སང་ག་ལེ་ག་ལེ་སྡུག་ཏུ་འགྲོ་གི་འདུག་བ། གང་ཡིན་ན་འདི་འདྲས། ཁྱད་མཚར་འདི་འདྲས། ང་བས་རྡ་རམ་ས་ལ་ལ་འདུག་སྐོར་ར་ལ་བསྡད་སྐོར་ར་འགྲོ་གི་ཡོད་རེད། གླིང་སྐོར་ལ། གླིང་སྐོར་འགྲོ་དུས་ཙམ་པ་ང་རང་དགེ་ཕྲུག་ཡོད་རེད། དགེ་ཕྲུག་མ་ཡིན་པ་ཡོད་རེད། ཁོང་ཚོ་འདུག་སྐད་ཆ་བཤད་ག་བཤད་འགྲོ་གི་འདུག་བ། ཁ་ཤས་དཔེ་སེམས་པ་སྐྱོ་ནས་ངུ་ནས་ངུ་སྐད་བརྒྱབ་ནས་སྐད་ཆ་བཤད་གི་འདུག་ད་ངའི་སྤུ་གུ་ལ་ཡ་ད་ལྟ་བར་དུ་བྱམས་སྐྱོང་བྱེད་ལྟ་ཡིན། ད་ང་རྒན་གོག་ཆགས་སོང་། ང་ལྟ་མ་སོང་། ང་ལ་ཡ་གཡུག་བཞག་སོང་ཟེར་ནས་དཔེ་སེམས་པ་སྐྱོ་པོ་བྱས་ནས་འགྲོ་གི་འདུག་བ། དངོས་གནས་འདི་འདྲའི་ཨམ་ཅོག་ལ་གོ་ཡོང་དུས་ཙམ་པ་དཔེ་ཧང་སང་གི། འདི་ཡང་བོད་པའི་སྤྱི་ཚོགས་ནང་ལ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་མཁན་དེ་ཚོ་གྲས་དེ་རེད་ད། དཀོན་མཆོག་རྒྱལ་བ་མཁྱེན་ནོ། སངས་རྒྱས་ག་འདྲས་སྒྲུབ་དགོས་རེད་ད་དེ་འདྲས། དཔེ་ཁག་པོ་རེད་བ། དངོས་གནས་དྲང་གནས་གཟབ་གཟབ་བྱས་མ་གཏོགས་ང་ཚོ་སྤྱི་ཚོགས་ནང་ལ་ཞེ་པོ་ཅིག་གི་སྐྱོ་པོ་ཆགས་ཀྱི། ཐབས་སྐྱོ་པོ་ཆགས་ཀྱི་འདུག་རེད་བ། འོ་ད་དེ་འདྲས་མེད་པ་ཅིག་གི་དགོངས་བཞེས་གནང་དགོས་རེད། དེ་འདྲས་ཡིན་ཙང་ནང་ཆོས་ངོ་སྤྲོད་ལ་མང་ཙམ་ཡོང་དགོས་རེད་བ། ཨ་ནི་ཡོང་ན་ཅིག་བྱེད་ལུགས་བྱེད་སྟངས་ཅིག་ཤེས་ཀྱི་རེད་བ། ཡག་ག་ག་རེ་སྡུག་ག་ག་རེ་ཆ་ཚང་ཤེས་ཀྱི་རེད་བ། དོ་སྣང་ཁོ་རང་མ་སྤྲད་དུས་ཙམ་པ་ད་ག་རེ་བྱེད་དགོས་ད། ཞེ་དྲག་ཁག་པོ་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས། ཏོག་ཙམ་ནང་ཆོས་ལ་སློབ་སྦྱོང་མང་ཙམ་བྱས། ལྷག་པར་ཅིག་དགེ་སྡིག་བླང་དོར་གྱི་བསླབ་བྱ་རྒྱག་རྒྱུ་དེ་ཚོ་གྲས་དེ་སློབ་སྦྱོང་མང་ཙམ་བྱས། སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་ལྐུགས་པ་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་དངོས་གནས་མི་ལ་ཕན་ཐོགས་ཡོད་པ་བསླབ་བྱ་ཡག་པོ་དེ་འདྲ་སྐྱོན་གྱི་རེད། དེ་ཚོ་རྩ་ཆེན་པོ་དང་དོ་སྣང་སྤྲད། འོ་ད་དེ་འདྲ་ཡིན་དུས་ད་དེང་སང་ང་རང་ཚོ་སྤྱི་ཚོགས་དང་ག་བ་ཡིན་ནའི། ང་རང་ཚོ་ནང་པ་ཡིན་ཟེར་གིན་ཟེར་གིན་ཅིག་གིས་ནང་པའི་ཆོས་ལ་མཐོང་ཆུང་བཏང་ཡ་ཅིག་སླེབས་ཀྱི་འདུག་བ། ཕངས་པོ་ཞེ་དྲག་རེད། འོ་དེ་འདྲ་ཁྱོན་ནས་ཡོད་མ་རེད། འོ་ད་འདུག་སེ་བྱས། འོ་ད་འདུག་སེ་ཞུ། ད་དྲི་བ་ཡོད་པས། དགེ་བཤེས་བློ་བཟང་ཟླ་བ་མཆོག།